ཁྱེད་རང་ཚོ་དེབ་ཤོག་གྲངས་25་དེ་ནས་གཟིགས་ཨ། ད་ང་ཚོའི་བདེ་ཆེན་ཞིང་སྒྲུབ་དང་འབྲེལ་བའི་ཐོག་ནས་མར་ཆོས་བཤད་ཡ་དེ་ད་གཉིས་ལྷག་ཡོད་རེད། གཅིག་དེ་ཚོགས། འོད་དཔག་མེད་ཀྱི་ཚོགས་ཕུལ་ཡ་དེ་ཕུལ་སྟངས་དེ་བྱས། གཅིག་དེ་རཱ་ག་ཨ་སྱས་མཛད་པའི་བདེ་ཆེན་ཞིང་སྒྲུབ་ཀྱི་སྨོན་ལམ། ད་བདེ་ཆེན་ཞིང་སྒྲུབ་ཀྱི་སྨོན་ལམ་དེ་ཏོག་ཙམ་མང་པོ་འདུག་བ། ད་ཚོགས་དེ་ཉུང་ཉུང་རེད། ཚོགས་དེ་ད་ཕལ་ཆེར་སྔས་ལ་ཡ་ཁྲིད་ཡ་ཡིན་ད། འདི་དཔེ་ཆ་ནང་ལ་སྔས་ལ་འདུག་ཤོག་གུ་25་ཐིག་ཕྲེང་དང་པོ་དེ་ནས་གཟིགས་ཨ། ཚོགས་མཆོད་བྱིན་རླབས་ཆར་འབེབས་བཞུགས་སོ་ཟེར་དེ་རེད། ད་འདི་ཉམས་ལེན་བྱེད་དགོས་པའི་རྒྱུ་མཚན་ག་རེ་རེད། ཉམས་ལེན་བྱེད་སྟངས་ག་འདྲ་རེད་ཟེར་ན། ད་ཉམས་ལེན་བྱེད་དགོས་པའི་རྒྱུ་མཚན་གཙོ་བོ་དེ། སོ་སོའི་ངོས་ནས་ཨ་ནི་བླ་མ་འོད་དཔག་མེད་ཀྱི་ཅིག་གི་ད་དབང་ལུང་ཁྲིད་གསུམ་ཞུས། དེ་འདྲ་ཅིག་གི་སྐབས་ལ་གལ་ཏེ་སོ་སོའི་བླ་མ་དང་ཡི་དམ་ལ་བརྟེན་པའི་བླ་མ་ཡི་དམ་མཁའ་འགྲོ་རྩ་གསུམ་ལ་བརྟེན་པའི་ཨ་ནི་དམ་ཚིག་ཉམས་པ། སྡོམ་པ་ཉམས་པ། དེ་འདྲའི་གི་ད་གནས་ཚུལ་བྱུང་སོང་ན། ཨ་ནི་དམ་ཚིག་དང་སྡོམ་པ་གསོ་བར་བྱེད་ཡ། འོ་ད་དེ་ལ་ཡ་ཨ་ནི་ཚོགས་ཕུལ་ཡ་དེ་གལ་ཆེན་པོ་བརྩི་གི་ཡོད་རེད། ཨ་ནི་གཞན་ཡང་སོ་སོ་གི་བསོད་ནམས་ཀྱི་ཚོགས་བསགས་ཡ་ལ་ཡང་ཨ་ནི་ཚོགས་ཕུལ་ཡ་དེ་གལ་ཆེན་པོ་བརྩི་གི་ཡོད་རེད། ཚོགས་ཕུལ་ཡ་ཟེར་ཡ་དེ་ཚོགས་གསོག་སྒྲིབ་སྦྱོང་ཆེན་པོ། དམ་ཚིག་དང་སྡོམ་པ་གསོ་ཡག་གི་དེ་ནི་པའི་ཉམས་ལེན་གལ་ཆེན་པོ་ཞེ་པོ་ཅིག་ཡིན་ཙང་བླ་མ་རྣམས་ཀྱིས་དེ་གལ་ཆེན་པོ་བྱས་ནས་གསུང་གི་ཡོད་རེད། ད་རྒྱུ་མཚན་དེ་ཤེས་སོང་ང་། ད་ཚོགས་ཀྱི་ཉམས་ལེན་བྱེད་སྟངས་དེ་ཨ་ནི་སྤྱིར་སོ་སོའི་ངོས་ནས་དུས་རྟག་ཏུ་བྱེད་ཐུབ་ན་ཡག་པོ། གལ་ཏེ་དེ་མེད་ན་ཡང་ཨ་ནི་ཅིག་ཚེས་25། འོ་དེ་ནས་ཅིག་གི་ཚེས་པ་15་འོད་དཔག་མེད་ཀྱི་དུས་ཆེན། འོ་དེ་འདྲ་ལ་ཡ་ཨ་ནི་ཚོགས་ཀྱི་འཁོར་ལོ་འཁོར་ཐུབ་པ་ཡིན་ན་ཡག་པོ་ཞེ་དྲག་རེད། ཨ་ནི་ཅིག་འོད་དཔག་མེད་ཀྱི་མཚམས་བསྙེན་སྒྲུབ་དེ་འདྲ་བྱས་པའི་སྐབས་ལ། ཨ་ནི་མཚམས་ཀྱི་སྔོན་འགྲོ་ལ་མཚམས་ལ་ཡ་བར་ཆད་མེད་པ་ཡག་པོ་ཡོང་ཡག་གི་གསོལ་འདེབས་ཀྱི་ཚུལ་དུ་བྱས་ནས་ཚོགས་ཕུལ། ད་མཚམས་ཀྱི་མཐའ་ལ་མཚམས་ཚང་མ་ཚར་བའི་རྗེས་སུ་ཨ་ནི་ཡང་བཀའ་དྲིན་གཏང་རག་གི་ཆེད་དུ་ཡང་ཚོགས་ཕུལ། འོ་དེ་འདྲ་བྱས་ཡོད། གལ་ཏེ་དང་པོ་ཕུལ་མ་ཐུབ་ན་མཐའ་མ་མཇུག་ཏུ་བཀའ་དྲིན་གཏང་རག་ལ་ངེས་པར་དུ་ཕུལ་དགོས་རེད། བྱུང་ན་མཚམས་དམ་པོ་དེ་སྤུས་དག་པོ་བྱས་ན་ཉི་མ་རེ་རེ་ཚོགས་རེ་རེ་ཕུལ། གལ་ཏེ་དེ་མེད་ན་སྔོན་འགྲོ་དང་མཇུག་ལ་ཕུལ། དེ་ཡང་མེད་ན་མཇུག་དེ་ལ་བཀའ་དྲིན་གཏང་རག་གི་ངེས་པར་དུ་ཕུལ། འོ་དེ་འདྲ་གསུང་གི་ཡོད་རེད། འོ་ད་དེ་ཉམས་ལེན་བྱེད་སྟངས་དེ་འདྲའི་བྱས། ད་ཚོགས་ཕུལ་ཡོང་དུས་ག་འདྲ་ག་འདྲ་བྱས་ནས་ཕུལ་དགོས་རེད་ཟེར་ཡོང་དུས། དང་པོ་སྔོན་ལ་ཚོགས་ཟེར་ན་ག་རེ་ཟེར་དགོས་རེད་ད། ཚོགས་དང་ཚོགས་ཀྱི་རྫས་གཉིས་ལ་ཁྱད་པར་བྱའོ། ཚོགས་ཞེས་པ་འདི་དཔའ་བོ་དང་དཔའ་མོ་གཉིས་འཛོམས་པ་དེ་ལ་ཚོགས་པ་དེ་ལ་ཚོགས་ཟེར་གོ། ཚོགས་ཀྱི་འཁོར་ལོ་བསྐོར་ལབ་དུས་ཚོགས་ཀྱི་རྫས་ཡ་གི་བཤམས་དགོས་བཤམས་པ་མ་ཟད། ཚོགས་ཕུལ་བའི་སྐབས་ལ་ཨ་ནི་རྣལ་འབྱོར་ཕ་དང་རྣལ་འབྱོར་མ། གང་ལྟར་སྔགས་ཀྱི་ཉམས་ལེན་བྱེད་མཁན་གསང་སྔགས་རིག་པ་འཛིན་པའི་ཉམས་ལེན་བྱེད་མཁན་ཕོ་དང་མོ་གཉིས་ཀ་ཚུར་འཛོམས་སོང་ན། འཛོམས་ནས་ཚོགས་ཕུལ་སོང་ན་ཚོགས་ཀྱི་འཁོར་ལོ་བསྐོར་ལབ་ད། རེད་བ། ད་ཅིག་ཕོ་རྐྱང་རྐྱང་འཛོམས་ནས་ཉམས་ལེན་གསང་སྔགས་ཉམས་ལེན་བྱེད་མཁན་གྱི་རྣལ་འབྱོར་ཕོ་རྐྱང་རྐྱང་རྣལ་འབྱོར་ཕ་ཟེར་ན་ཡང་འདྲ་དེ་རྐྱང་རྐྱང་འཛོམས་ནས་ཚོགས་ཕུལ་སོང་ན་དཔའ་བོའི་སྟོན་མོ་ལབ་ཀྱི་རེད་མ་གཏོགས་ཚོགས་འཁོར་ལོ་ཟེར་གྱི་མ་རེད། ད་ཡང་བུ་མོ་རྐྱང་རྐྱང་འཛོམས་ནས་ཚོགས་ཀྱི་འཁོར་ལོ་བསྐོར་ནས་ཚོགས་ཀྱི་རྫས་དེ་ཚོ་ཕུལ་སོང་ན། དཔའ་མོའི་སྟོན་མོ་ལབ་ཀྱི་རེད་མ་གཏོགས་ཨ་ནི་ཚོགས་ཀྱི་འཁོར་ལོ་ཟེར་གྱི་མ་རེད། བྱས་ཙང་འདི་ཡིན་པ་ཡིན་ད་འདི་ཚོ་གི་གནད་ཤེས་ནས་ཚོགས་ཀྱི་འཁོར་ལོ་བསྐོར་དུས་དཔའ་བོ་དཔའ་མོ་གཉིས་ཀ་ཚོགས་སོང་ན་ཡག་པོ་ཡོད་རེད། འོ་དེ་གཅིག་བྱས། ད་དེ་ནས་ཚོགས་དཔེ་ཆ་ནང་ལ་འདི་གསུངས་འདུག་བ། ཚོགས་མཆོད་བྱིན་རླབས་ཆར་འབེབས་བཞུགས་སོ། ཚོགས་མཆོད། ད་ཚོགས་མཆོད་ཟེར་དུས་ཚོགས་ཕུལ་ཡ་དེ་མཆོད་པའི་གྲས་བརྩི་དགོས་རེད། ཚོགས་ཀྱི་མཆོད་པ་ལབ་ནས་མཆོད་པ་གི་ནང་ལ་བརྩི་དགོས་རེད། ད་ཚོགས་ཀྱི་མཆོད་པ་ཟེར་ཡ་གི་ནང་ལ་ དེ་ཚོགས་དེ་མ་ཕུལ་གོང་ལ་ག་རེ་ཟེར་དགོས་རེད། འོད་དཔག་མེད་ཀྱི་སྒྲུབ་ཐབས་ཉམས་ལེན་གནང་དགོས་པ་ཡིན་ཙང་མཆོད་པ་བཤམས་སྟངས་སྒྲུབ་ཐབས་སྐབས་ལ་གང་ཡོད་པ་ཆ་ཚང་ཡིན་གཅིག་མིན་གཅིག་དགོས་པ་བྱས། ཁ་ས་བྱུང་བ་ཡིན་ན་ཕུན་སུམ་ཚོགས་པ་བྱས། འདིའི་སྒང་ལ་ཚོགས་ཀྱི་མཆོད་པ་ཕུལ་ཡོང་དུས་ཨ་ནི་ཚོགས་ཀྱི་རྫས། ཨ་ནི་ཡང་ཟུར་དུ་ཚོགས་རྫས་ཟེར་མཁན་ཅིག་ཕར་བཤམས། འདུག་བྱས་ནས་ཕུལ་དགོས་རེད། ཚོགས་རྫས་ཀྱི་ནང་ལ་མང་པོ་ཡོད་རེད་དེ། ཚོགས་རྫས་ཀྱི་གཙོ་བོ་དེ་ཨ་ནི་ཁ་སང་ཞུས་པ་ནང་བཞིན་ཨ་ནི་ཚོགས་ཀྱི་གཏོར་མ། དེ་ནང་བཞིན་གྱི་ཨ་ནི་བདུད་རྩིའི་མཆོད་པ། ཤ་ཆང་ཆང་རག་ཨ་ནི་དེ་ནས་ཨ་ནི་ར་ཀ་བྱས་ནས་ཨ་ནི་ཚོགས་ཆང་ཁ་ས་འདི་ཤ། འོ་དེ་གསུམ་འདི་ཚོགས་རྫས་མེད་དུ་མི་རུང་བ་རེད། ངེས་པར་དུ་དགོས་ཀྱི་ཡོད་རེད། འོ་དེ་གི་དེ་ཨ་ནི་གང་ལྟར་ཚོགས་ཀྱི་རྫས་དེ་ཚོ་ལ་ཚོགས་ཀྱི་རྫས་ལབ་ཀྱི་རེད། ཚོགས་ཀྱི་མཆོད་པའི་རྫས། འོ་དེ་ཚོ་གྲས་དེ་ཚང་བར་བྱས། ཨ་ནི་གཞི་ནས་ཚོགས་མཆོད་དེ་ཕུལ་དགོས་རེད། ད་ད་ལན་ཚོགས་མཆོད་ཕུལ་བའི་དཔེ་ཆ་གི་མིང་ལ་བྱིན་རླབས་ཆར་འབེབས་བཞུགས་སོ། ད་འདི་མར་ཞུས་ན། བདེ་ཆེན་ཞིང་གི་ལྷ་ལ་ཕྱག་འཚལ་ལོ་ཟེར་དེ་ད་ཁོ་ཚོགས་ཀྱི་སྐོར་གསུང་གི་ཡོད་ཙང་། དེ་རྩོམ་པ་པོའི་གི་མཆོད་པ་ལ། འདིར་རྣམ་དཔྱོད་བདེ་ཆེན་ཞིང་སྒྲུབ་ཀྱི་སྒོ་ནས་ཚོགས་མཆོད་བྱ་བར་འདོད་པས། རྣལ་འབྱོར་པས་ཚོགས་ཀྱི་ཡོ་བྱད་ཅི་འབྱོར་བཤམས་ལ་ཟེར་ནས་ད་ཚོགས་ཀྱི་ཡོ་བྱད་ལབ་སོང་ང་། འོ་ད་ད་ལྟ་ད་གིན་ཞུ་བ་ནང་བཞིན་གྱི་ཚོགས་རྫས་དེ་ཚོ་ཚང་མ་ཚང་བ་བྱས། ད་དེ་ནས་འདི་ཞུ་གུ་དེ་ལ། བདག་ཉིད་སེམས་དཔའི་ཐུགས་ཀ་ནས་ཟེར་ནས་ད་སྒྲུབ་ཐབས་འདི་ངས་མང་པོ་ཁྲིད་ཚར་ཙང་ད་ད་ལྟ་འདི་ལ་ལས་སླ་པོ་ཆགས་རེད། ད་བདག་བསྐྱེད་ཀྱི་ཚུལ་དེ་ལ་བདག་ཉིད་སེམས་དཔའ་ཟེར་ནས་འཕགས་པ་སྤྱན་རས་གཟིགས་སྐུ་མདོག་དཀར་པོ་གཅིག་ལ་ཡང་བསྐྱེད། རང་ལྷ་ལ་བསྐྱེད་ཡ་དེ་སྤྱན་རས་གཟིགས་ལ་བསྐྱེད། སྤྱན་རས་གཟིགས་ཀྱི་སྤྱི་བོར་ཨོཾ་མགྲིན་པ་ཨཱཿ། རང་སྤྱན་རས་གཟིགས་སུ་གསལ་བའི་སྤྱི་བོར་ཨོཾ་མགྲིན་པ་ཨཱཿ། ཐུགས་ཀ་ཧཱུྃ་གསུམ་གྱི་ནང་ནས་ཐུགས་ཀ་ནས། རམ་ཡམ་ཁམ་འཕྲོས་ཟེར། ད་རམ་ཡམ་ཁམ། འོ་ད། རམ་ཡམ་ཁམ། འཕྲོས་ནས་སྙིང་ག་ནས་ཕར་འཕྲོས། ཡིན་རྒྱུ་རང་དེ། ཨ་ནི་རམ་ཡམ་ཁམ་ཟེར་གྱི་ཚུལ་དེ་གང་ལྟར་འབྱུང་བ་བཞི་གི་ཨ་ནི་འབྱུང་བཞི་དང་འབྲེལ་ནས་ཨ་ནི་འབྱུང་བཞི་དཀྱིལ་འཁོར་བསྐྱེད་སྟངས་དེ་ཚོ་གསུངས་ནས་དེ་བྱིན་གྱིས་བརླབ་ཀྱི་ཡོད་པ་འདྲ། རམ་ཡམ་ཁམ་འཕྲོས་བྱས། བསྲེགས་གཏོར་སྤྲུལ་བྱས་ནས་ཨ་ནི་ཕ་གི་ལ་ཡ་ཚོགས་ཀྱི་རྫས་ཡིན་ན་ཡང་འདྲ་མཆོད་པ་བཤམས་བཞག་པ་དེ་ཚོ་ཚང་མ་ཨ་ནི་འོ་ཅིག་གི་ག་རེ་ཟེར་དགོས་རེད། འཕྲུལ་ཞེས་པའི་ད་ལྟ་སྤྲུལ་ཞེས་པའི་ཚིག་དེ་མ་དག་པ་དག་པར་བྱས་ནས་བྱིན་གྱིས་བརླབས་པའི་དོན་རེད་བ། བསྲེགས་གཏོར་སྤྲུལ། མ་དག་ཚོགས་རྣམས་ཀུན་སྦྱངས་ནས། གང་ཐུབ་ཐུབ་ཀྱིས། རང་གི་སྙིང་ག་ནས་ཨ་ནི་ཅིག་གི་སོ་སོའི་གལ་ཏེ་ཡང་དམིགས་བསལ་གྱི་ད་ཡི་དམ་དང་འབྲེལ་བའི་ཨ་ནི་ཅིག་གི་དེ་འདྲའི་སྤྲོད་ཡོད་ན་ད་ཅིག་གི་དེ་གའི་སྤྲོད། ཨ་ནི་ཚོགས་ཀྱི་སྒང་ལ་ཡོད་པའི་མ་དག་པའི་ཨ་ནི་སྐྱོན་དེ་ཚོ་སྦྱང་བར་བྱས། དེའི་སྒང་ལ་ཟབ་མོ་སྟོང་པ་ཉིད་གང་ཐུབ་ཐུབ་ཀྱིས་བསྒོམ། འོ་འདུག་བྱས་ནས་ད་གཙོ་བོ་གཙོ་བོ་དེ་སྟོང་ཉིད་སྒོམ་ཡ་དེ་རེད། མ་དག་ཚོགས་རྣམས་ཀུན་གྱི་དྲི་མ་ཕར་སྦྱངས་ནས། ཡེ་ཤེས་བདུད་རྩིའི་རང་བཞིན་གྱུར། ད་ག་དུས་ཡིན་ན་ཡང་ཡར་ཕུལ་དུས་ད་ཅིག་གི་ད་གིན་ཞུས་པ་ནང་བཞིན་གྱི་གཏོར་མ་དང་ཤ་དང་ཆང་དང་ད་དེ་འདྲས་དང་ཨ་ནི་བིས་ཀུ་འདྲ་པོ་དེ་འདྲས་དང་ཤིང་ཏོག་དེ་འདྲས་ཡོད་རེད་དེ། སྟོང་པའི་དེ་ཐམས་ཅད་སྟོང་པ་ཉིད་བསྒོམས་ནས་སྟོང་པ་ཆོས་སྐུའི་ངང་ནས། ཡིན་གཅིག་མིན་གཅིག་དག་པའི་གི་ཨ་ནི་ཆོས་ཅན་ཚོགས་རྫས་དེ་འདྲས་གྱུར་སོང་བསམ་དགོས་རེད། དེ་འདྲས་ཡིན་པ་ཡིན་ཙང་ཡེ་ཤེས་བདུད་རྩི་རང་བཞིན་གྱུར་ལབ་ཡ་དེ་དཔེ་གལ་ཆེན་པོ་རེད། ཡེ་ཤེས་རང་སྣང་ལས་གྲོལ་བའི་བདུད་རྩི་ཡིན་པ་ཅིག་ཨ་ནི་ཆགས་སོང་བསམ་བསམ་བཏང་དགོས་རེད། ཡེ་ཤེས་བདུད་རྩི་རང་བཞིན་གྱུར། ད་འདི་ཁ་ཐུག་དེ་ལ་ཨོཾ་ཨཱཿཧཱུྃ་ཟེར་ནས། ད་ཁ་སང་ཞུས་པ་ནང་བཞིན་སངས་རྒྱས་ཀྱི་སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ་གསུམ་མཚོན་པའི་ཡི་གེ་གསུམ་གྱིས་ཨ་ནི་ཁ་སོ་རེ་བྱིན་རླབས་རྒྱབ། ད་བྱིན་རླབས་རྒྱབ་སྟངས་མང་པོ་ཞུས་ཚར་ཡིན་པ། ད་འདི་ལ་ཕྱག་ལེན་ལ་གལ་ཏེ་སོ་སོ་ལ་བུམ་པ་ཡོད་ན་རམ་ཡམ་ཁམ་ཟེར་དུས་ཙམ་པ་བུམ་པ་ནས་ཆུ་བླུགས་ཟེར་ནས་ཨ་ནི་གཏོར་ཡག་གི་ཕྱག་བཞེས་ཡོད་རེད། འོ་འདུག་སེ་བྱས། དེ་བར་དུ་ཨ་ནི་འདི་ཡིན་ད། ཚོགས་བྱིན་གྱིས་བརླབས་པའི་དེ་བྱས། ད་དེ་ནས་སྤྱན་འདྲེན་པ་ཟེར་དེ་ཚོགས་ཕུལ་སའི་གི་ཨ་ནི་བླ་མ་ཡི་དམ་མཁའ་འགྲོ་ལ་སོགས་པ་གདན་འདྲེན་ཞུ་དེ་རེད། སྤྱན་འདྲེན། གནས་འོག་མིན་ཆོས་དབྱིངས་ཕོ་བྲང་ནས། ཆོས་སྐུ་རྡོ་རྗེ་འཆང་ཆེན་གནས་འདིར་བྱོན། ད་གསང་སྔགས་ཀྱི་བསྟན་པ་འདི་གི་ཡར་ཐུག་ས་དེ་རྡོ་རྗེ་འཆང་ཐུག་གོ། རྡོ་རྗེ་འཆང་ལ་ཡང་ཆོས་སྐུ་རྡོ་རྗེ་འཆང་རྩ་བ་ཐུག་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཆོས་སྐུ་རྡོ་རྗེ་འཆང་ཆེན་གནས་འདིར་བྱོན། གནས་ནུབ་ཕྱོགས་བདེ་ཆེན་ཞིང་ཁམས་ནས། བཅོམ་ལྡན་འོད་དཔག་མེད་མགོན་གནས་འདིར་བྱོན། ད་ཆོས་སྐུའི་དབྱིངས་ལས་ཤར་བའི་ཨ་ནི་སངས་རྒྱས་འོད་དཔག་མེད། ད་ད་ལྟ་བདེ་བ་ཅན་ཞིང་ཁམས་ཀྱི་ཨ་ནི་གཙོ་བོ་དེ་གདན་འདྲེན་ཞུས། གནས་ནུབ་ཕྱོགས་བདེ་ཆེན་ཞིང་ཁམས་ནས། བཅོམ་ལྡན་འོད་དཔག་མེད་མགོན་གནས་འདིར་བྱོན། གནས་རི་བོ་ཏཱ་ལའི་ཞིང་ཁམས་ནས། འཕགས་མཆོག་སྤྱན་རས་གཟིགས་དབང་གནས་འདིར་བྱོན། གནས་ལྕང་ལོ་ཅན་གྱི་ཕོ་བྲང་ནས། གསང་བདག་ཕྱག་ན་རྡོ་རྗེ་གནས་འདིར་བྱོན། གནས་ཕྱིར་མི་ལྡོག་པའི་ཞིང་ཁམས་ནས། བྱང་སེམས་ཉན་ཐོས་དགྲ་བཅོམ་གནས་འདིར་བྱོན། གནས་ལྷོ་ནུབ་དཔལ་རིའི་ཕོ་བྲང་ནས། རྗེ་པདྨ་འབྱུང་གནས་གནས་འདིར་བྱོན། གནས་ཆོས་དབྱིངས་བདེ་ཆེན་ཀློང་ཡངས་ནས། སྤྲུལ་སྐུ་མི་འགྱུར་རྡོ་རྗེ་གནས་འདིར་བྱོན། གནས་ཟབ་ཞི་སྤྲོས་བྲལ་ཕོ་བྲང་ནས། གྲུབ་ཐོབ་ཀརྨ་ཆགས་མེད་གནས་འདིར་བྱོན། གནས་སྤྱི་གཙུག་ཉི་ཟླའི་གདན་སྟེང་ནས། དྲིན་ཅན་རྩ་བའི་བླ་མ་གནས་འདིར་བྱོན། ད་འདི་ཁ་ཐུག་སོ་སོ་གི་འོད་དཔག་མེད་ཀྱི་དབང་ལུང་ཁྲིད་གསུམ་ཞུ་ས་གི་རྩ་བའི་བླ་མ་གིས་མཚོན་པའི་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་དེ་ཚོ་གདན་འདྲེན་ཞུས། གནས་འདིར་བྱོན། དེ་བར་དུ་སྤེན་ཚེ་ཡི་རྟགས་བརྒྱབ་ནས་རྩ་བརྒྱུད་ཀྱི་བླ་མ་སྤྱན་འདྲེན་བྱེད་ཡ་དེ་དེ་བར་དུ་བྱས། ད་དེ་ནས་བྱིན་རླབས་ཀྱི་རྩ་བ་བླ་མ་སྤྱན་འདྲེན་ཚར་སོང་། ད་དངོས་གྲུབ་ཀྱི་རྩ་བ་ཡི་དམ་སྤྱན་འདྲེན་དེ། གནས་མཁའ་སྤྱོད་དག་པའི་གཞལ་ཡས་ནས། ཡི་དམ་རྡོ་རྗེ་ཕག་མོ་གནས་འདིར་བྱོན། བྱས་ནས་དེ་བྱས། ད་དེ་ནས་ཨང་ཀི་གསུམ་པ། དངོས་གྲུབ་ཀྱི་རྩ་བ་ག་ས་ཕྲིན་ལས་ཀྱི་རྩ་བ། མཁའ་འགྲོ་ཆོས་སྐྱོང་དམ་ཚིག་དང་ལྡན་པ་རྣམས་སྤྱན་དྲངས་ཡ་དེ། གནས་24་གནས་མཆོག་ནས། དཔའ་བོ་མཁའ་འགྲོའི་ལྷ་ཚོགས་གནས་འདིར་བྱོན། ཨ་ལས་ཏེ་ཞུ་བ། འདི་གཅིག་ནོར་རེད། ད་གིན་དེ་འདི་བྱས། གནས་མཁའ་སྤྱོད་དག་པའི་གཞལ་ཡས་ནས། ཡི་དམ་རྡོ་རྗེ་ཕག་མོ་གནས་འདིར་བྱོན་ཟེར་ཡ་དེ། ཡི་དམ་འདི་བྱས། གནས་24་གནས་མཆོག་ནས་ཟེར་འདི་མན་ཆད་དེ། དཔའ་བོ་དང་དཔའ་བོ་མཁའ་འགྲོ་དང་ཆོས་སྐྱོང་གཉིས་སུ་དབྱེ་བ་ཕྱེ་ན། ད་ལྟ་དེ་དཔའ་བོ་མཁའ་འགྲོ་འདི་འདྲ་ཞུས་དེ་རེད། གནས་24་གནས་མཆོག་ནས། དཔའ་བོ་མཁའ་འགྲོའི་ལྷ་ཚོགས་གནས་འདིར་བྱོན་བྱས། གནས་འདིར་བྱོན། འདི་འགྲིག་པ་བྱས། ད་དེ་ནས་ཆོས་སྐྱོང་། དཔའ་བོ་མཁའ་འགྲོ་དང་ཆོས་སྐྱོང་གཉིས་སུ་ཕྱེ་བའི་ཆོས་སྐྱོང་སྤྱན་འདྲེན་དེ་ལ། གནས་བསིལ་བ་ཚལ་གྱི་དུར་ཁྲོད་ནས། ཆོས་སྐྱོང་མ་མགོན་ལྕམ་དྲལ་གནས་འདིར་བྱོན། གནས་ཉེ་བའི་འཐུང་གཅོད་ཕོ་བྲང་ནས། བདུད་མགོན་སེང་གདོང་ཡབ་ཡུམ་གནས་འདིར་བྱོན། བྱས། ཨ་ལེ་འདི་བྱས། ད་འདི་ཁ་ཐུག་དེ་ལ་རང་རང་སོ་སོ་གི་ཐུན་མོང་མ་ཡིན་པའི་ཆོས་སྐྱོང་སྲུང་མ་ཚེ་དང་ལྡན་པ་དམ་ཚིག་དང་ལྡན་པ་དེ་འདྲ་ཡོད་ན་ཚང་མ་དམིགས། རེད་བ། འོ་འདུག་སེ་དམིགས་ནས་གནས་འདིར་བྱོན། བྱིན་རླབས་དང་དངོས་གྲུབ་བསྩལ་དུ་གསོལ། འདིར་ཚོགས་ཀྱི་རྣལ་འབྱོར་དམ་ཚིག་གཙང་། འདོད་ཡོན་གྱི་ཚོགས་མཆོད་དང་རེ་སྤྲོ། སྤྲོ་དགའ་དང་ལྡན་པའི་མཆོད་པ་འབུལ། འདི་བར་དུ་སྤེན་ཚེ་ཡི་རྟགས་བརྒྱབ་ནས། དེ་ནས་སྤྱན་འདྲེན་འདི་བྱས་ནས་ཚོགས་ཕུལ་གྱི་ཡིན་ཟེར་ནས་ད་དེ་བྱས། ད་དེ་ནས་རི་བོ་དགེ་ལྡན་པའི་ཕྱོགས་ལ་ཁ་གསལ་པོ་ཞེ་པོ་དེ་འདྲ་མི་འདུག་སྟེ། སྔ་འགྱུར་རྙིང་མའི་གི་ཕྱོགས། བཀའ་བརྒྱུད་ཀྱི་ཕྱོགས། བཀའ་རྙིང་འདི་ཚོ་གི་ཕྱོགས་ལ། ཨ་ནི་ཚོགས་ཕུལ་ཡ་འདི་ལ་གསུམ་ཡོད་རེད། ཚོགས་དང་པོ་ཕུལ་བ། ཚོགས་བར་པ་ཕུལ་བ། ཚོགས་ཐ་མ་ཕུལ་བ་ཟེར། ད་ཚོགས་དང་པོ་ཕུལ་བ་ཟེར་ཡ་དེ། བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་དཀོན་མཆོག་གསུམ་སྤྱི་ལ་ཕུལ་ཡ་དེ་བྱས། རྩ་གསུམ་སྤྱི་ལ་ཕུལ་ཡ་དེ་བྱས། ཚོགས་བར་པ་ཕུལ་བ་ཟེར་ཡ་དེ། ཨ་ནི་ཐུགས་དམ་བསྐང་བ་དང་། ཨ་ནི་ཅིག་གི་སྡིག་བཤགས་བཤགས་པ་ཕུལ་ཡ་དེ་བྱས། ཚོགས་ཐ་མ་ཕུལ་བ་ཟེར་ཡ་དེ་གཙོ་བོ་བླ་མ་ལ་ཡ་ཚོགས་ཕུལ་ཡ་བྱས་ནས་གསུམ་རེད། ད་དེ་གི་ནང་ནས་ཚོགས་དང་པོ། ཚོགས་དང་པོ་ཕུལ་བ་དེ། བླ་མ་ཡི་དམ་མཁའ་འགྲོ་ལ་སོགས་པའི་དཀོན་མཆོག་གསུམ་དང་རྩ་གསུམ་སྤྱི་ལ་ཕུལ་ཡ་དེ། ཧོ། བླ་མ་ཡི་དམ་ཆོས་སྐྱོང་ལ། དགའ་ན་རྩ་བྲལ་མཆོད་པ་འབུལ། དགྱེས་པར་བཞེས་ལ་བདག་ཅག་ལ། མཆོག་དང་ཐུན་མོང་དངོས་གྲུབ་སྩོལ། དེ་བར་དུ་སྤེན་ཚེ་རྟགས་བརྒྱབ། ད་ ད་འདིའི་ཁ་ཐུག་ལ་ཕྱག་སྲོལ་གཉིས་ཡོད་རེད། ད་ལྟ་འདི་ཚོགས་དང་པོ་འདི་ཕ་གིར་བསྒྲིགས་བཞག་ད་ག་རང་ལ་དམིགས་ནས་ཕུལ་བཞག་ན་འགྲིག་གི་རེད། ཡང་ལས་ཀྱི་རྡོ་རྗེ་གི་ཕྱག་གསུམ་འཚལ་ནས་ཨ་ནི་ཚོགས་འདི་ཡར་ཕྱག་བརྐྱངས་ནས་ཕུལ་བཞག་ན་ཡང་འགྲིག་གི་ཡོད་རེད། འོ་ད་འདུག་སེ་བྱས་ནས་གང་ལྟར་ཚོགས་དང་པོ་འབུལ་བ་ཟེར་དེ་དེ་བྱས། ད་ཚོགས་བར་པ་འབུལ་བ་ཟེར་དེ་ལས་རེད། ཚོགས་བར་པ་འབུལ་བ་ལ་བསྐང་བཤགས་གཉིས། བསྐང་བཤགས་གཉིས་ལས་དང་པོ་བསྐང་བ་དེ་རེད། བསྐང་བསྐང་ཟེར་དེ་ཐུགས་དམ་བསྐང་བ། ཐུགས་དམ་བསྐང་ཟེར་དེ་ག་རེ་རེད། སོ་སོ་གི་བྱེད་སྟངས་ལ་སོགས་པ་ནོར་ནས། དཀོན་མཆོག་གསུམ་དང་རྩ་བ་གསུམ་གྱི་ཐུགས་ལ་ཡང་ཏོག་ཙམ་མ་བདེ་བ་འདྲ་པོ་ཅིག་དང་། ཐུགས་དང་འགལ་འདྲ་པོ་ཅིག་གི་གནས་ཚུལ་བྱུང་ནས་ཐུགས་ཕམ་པ་འདྲ་པོ་ཅིག་ཡོད་ན། ཐུགས་ཕམ་པ་དེ་མ་གནང་རོགས་གནང་། སྔ་མ་ནང་བཞིན་ཐུགས་ཅིག་བདེ་བ་གནང་རོགས་གནང་ཟེར་ནས། ཐུགས་ཕམ་བསྡད་རྒྱུ་དེ་ཡར་སོར་ཆུད་པར་བྱེད་པ་དེ་ཐུགས་དམ་བསྐང་། དཔེར་ན་ཆ་བཞག་ན་ཁ་ལག་ཅིག་ཟས་ཡོང་དུས་གཅིག་ཟས་ནས་རྫོགས་ཡོད་ན་ཡང་བསྐྱར་སྣོན་པ་ཅིག་རྒྱག་ཡ་ཡིན་ན་ཁ་སྐོང་ལབ་ཀྱི་ཡོད་རེད་བ། དེ་ནང་བཞིན་བླ་མ་ཡི་དམ་གྱི་ཐུགས་དང་པོ་ཡག་པོ་ཡོད་བསྡད་པ་བྱས་ཏོག་ཙམ་མར་ཕམ་བསྡད་པ་ཅིག་བྱུང་སོང་ན་ཡང་འདི་ཡང་བསྐྱར་ཡར་བསྐང་ནས། འོ་དེ་ལ་ཐུགས་དམ་བསྐང་ཟེར་དེ་དེ་རེད། ད་འདི་ཐུགས་དམ་བསྐང་བ་དེ། བསྐང་བཤགས་བྱ་བ་ནི་ཞེས་པའི་དང་པོ་བསྐང་བ་དེ་རེད། བསྐང་རྫས་མཆོད་པའི་དངོས་པོ་རྣམས། ཐུགས་དམ་བསྐང་བར་བྱེད་པའི་རྫས། ཨ་ནི་གཏོར་མ་དང་། ཆང་རག་དང་། ཨ་ནི་ཤ་ཁྲག་ཁ་ས་དེ་ར་ཀ་དེ་ཚོ་ལ་ཟེར་དགོས་རེད། བསྐང་རྫས། བསྐང་རྫས་མཆོད་པའི་དངོས་པོ་རྣམས། རབ་ཉམས་ཁམས་ཀྱི་བསྲེགས་གཏོར་སྤྲུལ། བྱིན་གྱིས་བརླབས་ནས། དངོས་འཛིན་མ་དག་ཀུན་སྦྱངས་ནས། ཡེ་ཤེས་མཆོག་གི་བདུད་རྩིར་གྱུར། ཡང་བསྐང་རྫས་འདི་ཚོ་ལ་བྱིན་རླབས་བྱས། ཡང་ད་གིན་ཚོགས་དང་པོ་ཕུལ་ཡ་དེ་ཕུལ་ཚར་ནས་བསྐང་རྫས་ཟུར་དུ་ཡོད་ན་བསྐང་རྫས་དེ་ལ་ཟུར་དུ་མཆོད་པ་བྱིན་རླབས་བྱས། སྡོམ་བདེ་བ་བྱས་པ་ཡིན་ན་ཚོགས་དང་པོ་ཕུལ་ཡ། ཚོགས་གཉིས་པ་ཕུལ་ཡ། ཚོགས་གསུམ་པ་ཕུལ་ཡ། ཚང་མ་ལ་བྱིན་རླབས་སྡེབ་གཅིག་ལ་བྱས་ནས་ནི་ཕུལ་དུས་སོ་སོ་ཕུལ་ན་འགྲིག་གོ། ད་འདི་ཨ་ལས་བྱེད་ག་ཡེ་ཤེས་མཆོག་གི་བདུད་རྩིར་གྱུར་བྱས། ད་ཕུལ་ཡ་དངོས་གཞི་དེ་འདི་རེད། བསྐང་རྫས་ཕུལ་ནས་ཐུགས་དམ་བསྐང་ཡ་དེ། ཧཱུྃ། སྤྲོས་བྲལ་ཀུན་བཟང་ཀློང་ཡངས་སུ། འགྱུར་མེད་རང་རྩལ་འཕྲོ་འདུ་ལས། སྣ་ཚོགས་མཆོད་པའི་སྤྲིན་རྒྱ་མཚོ། དཔག་མེད་ནམ་མཁའི་མཐའ་ཀླས་པས། བདེ་ཆེན་ཞིང་གི་མགོན་པོ་མཆོག། སྣང་བ་མཐའ་ཡས་ཐུགས་དམ་བསྐང་། ད་སོ་སོའི་ངོས་ནས་ནོར་འཁྲུལ་བྱུང་ནས་འོད་དཔག་མེད་ཐུགས་ཕམ་ཡོད་ན། ཨ་ནི་འོད་དཔག་མེད་ཁྱེད་རང་གི་ཐུགས་དམ་བསྐང་བ་ཅིག་གནང་བྱེད་ཀྱི་ཡིན་ཟེར། ཐུགས་དམ་བསྐང་བ་གནང་རོགས་བྱེད་ཟེར། ཐུགས་དམ་བསྐང་། སྙིང་རྗེ་དབང་ཕྱུག་འགྲོ་བའི་མགོན། བྱང་ཆུབ་སེམས་དཔའ་སྤྱན་རས་གཟིགས། རྡོ་རྗེ་འཛིན་མཁན་མཐུ་ཆེན་ཐོབ། སེམས་དཔའ་རྣམ་ལྔའི་ཐུགས་དམ་བསྐང་ཟེར། ཡང་ཁོང་རྣམ་པ་གཉིས་ཐུགས་ཕམ་ཡོད་ན་དེ་ཐུགས་དམ་བསྐང་། གཞན་ཡང་ཡབ་ཡུམ་སྲས་དང་བཙུན་མོར་བཅས། སངས་རྒྱས་བྱང་སེམས་དཔག་མེད་ཚོགས། ཉན་ཐོས་རང་རྒྱལ་དགྲ་བཅོམ་པ། འཁོར་ཚོགས་རྒྱ་མཚོའི་ཐུགས་དམ་བསྐང་། འདི་ཚོ་བདེ་བ་ཅན་གྱི་ཞིང་ཁམས་ལ་ལྷ་ཡི་ཚོགས་འདི་ཚོ་ལ་ཡབ་ཡུམ་ཡོད་པ་ཡིན་དུས་འོ་འདི་ཚོ་ལ་ཟེར་བ་རེད། སོ་སོའི་གི་པཱ་ལགས་ཨ་མ་ལགས་དེ་མ་རེད། ད་ལྟ་འདི་ཡབ་ཡུམ་སྲས་དང་བཙུན་མོར་བཅས་ཟེར་ཡ་དེ། འཁོར་ཚོགས་རྒྱ་མཚོའི་ཐུགས་དམ་བསྐང་། ད་དེ་ནང་བཞིན་གྱི་བླ་མ་ཡི་དམ་བྱས། ད་ཆོས་སྐྱོང་སྲུང་མ་དེ་ཚོ། བདུད་མགོན་ནག་པོ་སེང་གེ་གདོང་། ཡུམ་ཆེན་སྲིད་ན་ར་མ་དང་། ལས་མཁན་བམ་རོ་ཕོ་མོ་སོགས། བཀའ་སྡོད། བཀའ་སྡོད་ཟེར་དེ་སངས་རྒྱས་ཀྱི་བཀའ་ལ་སྡོད་པ་ཡིན་ཙང་བཀའ་སྡོད། བྱས་ཙང་སངས་རྒྱས་ཀྱི་བཀའ་ག་རེ་ཟེར་ན། ཁྱོད་རང་གིས་སངས་རྒྱས་ཀྱི་བསྟན་པ་སྲུངས་ཤིག། ཆོས་སྐྱོངས་ཤིག་ཟེར་ནས་བཀའ་གནང་། བཀའ་གནང་བ་ནང་བཞིན་ལགས་སོ་བྱས་ནས་བཀའ་དེ་ལ་གནས་ནས་སྡོད་པ་ཡིན་ཙང་བཀའ་སྡོད། ཆོས་སྐྱོང་སྲུང་མ་བཀའ་སྡོད་དེ་ཚོ་གཅིག་པ་གཅིག་པ་རེད། རེད་བ། བཀའ་སྡོད་རྒྱ་མཚོའི་ཐུགས་དམ་བསྐང་ཟེར་དུས་ཆོས་སྐྱོང་རྒྱ་མཚོའི་ཐུགས་དམ་བསྐང་། སྲུང་མ་རྒྱ་མཚོའི་ཐུགས་དམ་བསྐང་ལབ་པ་འདྲ་པོ་རེད། ཐུགས་དམ་གཉན་པོ་དགྱེས་བསྐངས་ནས། བདག་ཅག་ཡོན་མཆོད་འཁོར་བཅས་ཀྱི། ཚེ་འཕེལ་ཡེ་ཤེས་རྒྱས་པ་དང་། ནད་གདོན་ཉེར་འཚེ་ཞི་བར་མཛོད། འོ་ད་དེ་ཀུན་རྫོབ་བདེན་པའི་དབང་དུ་བཏང་ནས་ཐུགས་དམ་བསྐང་བ་དེ་བྱས། དོན་དམ་བདེན་པའི་དབང་དུ་བཏང་ནས་ཐུགས་དམ་བསྐང་ཡ་དེ། ཨ་ནི་བསྐང་བྱ་སྐོང་བྱེད་བསྐང་ཡུལ་ཚང་མ་སྟོང་ཉིད་སྒོམ་ཡ་ཡིན་ཙང་། བསྐང་བྱ་སྐོང་བྱེད་བསྐང་ཡུལ་རྣམས་གཉིས་སུ་མེད་པ་ཟེར་དུས་གཟུང་འཛིན་གཉིས་སུ་མེད་པའི་སྟོང་ཉིད། འོ་གཉིས་སུ་མེད་པའི་ཀློང་ཟེར་དུས་ཙམ་པ། སྟོང་པ་ཉིད་ཀྱི་དབྱིངས་ཆོས་དབྱིངས་ཀྱི་ངང་དུ། བསྐང་། ཐུགས་དམ་བསྐང་། གཉིས་སུ་མེད་པའི་ཀློང་དུ་བསྐང་ཟེར་དུས། བསྐང་བྱ་སྐོང་བྱེད་བསྐང་ཡུལ། ཐུགས་དམ་ བསྐང་བར་བྱ་བའི་བྱ་བ། ཐུགས་དམ་སྐོང་བར་བྱེད་མཁན་གྱི་སོ་སོ་རང་ཉིད། ཐུགས་དམ་སྐོང་བར་བྱ་བའི་ཡུལ། ཨ་ནི་ད་ལྟ་སྐྱབས་གནས་འདི་གི་དེ་ཚང་མ་སྟོང་པ་ཉིད་ཡག་པོ་བསྒོམས་ཏེ་བསྒོམས་སོང་ན། ཨ་ནི་དོན་དམ་བདེན་པའི་དབང་དུ་བྱས་པའི་ཐུགས་དམ་བསྐང་བ་རེད། བསྐང་ཟེར་དེ་བར་དུ་འགྲིག་པ་བྱེད། ད་དེ་ནས་ཚོགས་བར་པ་ལ་བསྐང་བཤགས་གཉིས་ཡོད་པའི་ནང་གི་བསྐང་བ་ཚར་ནས་ད་བཤགས་པ། ད་བཤགས་པ་དེ་དམ་ཚིག་དང་སྡོམ་པ་འགལ་བ་དགོངས་དག་ཐུགས་དག་ཞུ་ཡ་དེ་བཤགས་པ་ནི། ཧོ། བདག་ཅག་མ་རིག་རྨོངས་པ་ཡིས། རྩ་བ་ཡན་ལག་དམ་ཚིག་ལས། འགལ་ཞིང་ཉམས་ཆག་གྱུར་པ་ཀུན། མི་འཆབ་མེད་པས་མཐོལ་ཞིང་བཤགས། དག་ཚངས་མཆོག་གིས་དབུགས་དབྱུང་ནས། མི་སྒྲིབ་ཚངས་པའི་དངོས་གྲུབ་སྩོལ། དེ་བར་དུ་ཀུན་རྫོབ་བདེན་པའི་དབང་དུ་བཏང་ནས་བཤགས་པ་བྱས། དོན་དམ་བདེན་པའི་དབང་དུ་བཏང་ནས་བཤགས་པ་བྱེད་ཡ་དེ་བཤགས་བྱ་བཤགས་བྱེད་བཤགས་ཡུལ་གསུམ་སྟོང་ཉིད་སྒོམ་དགོས་རེད་བ། དེ་ཡིན་དུས་བཤགས་བྱ། བཤགས་པར་བྱ་བའི་བྱ་བ། བཤགས་བྱེད། བཤགས་པར་བྱེད་པའི་བྱེད་པ་པོ་སོ་སོ། ཡུལ། བཤགས་པར་བྱ་བའི་ཡུལ་དེ་སྐྱབས་གནས་དེ་གི་བྱས། བཤགས་བྱ་བཤགས་བྱེད། བཤགས་བྱ་བཤགས་བྱེད་ཡུལ། ལས་འདས་བྱས་ནས་དེ་ཐམས་ཅད་ངོ་བོ་ཉིད་ཀྱིས་མེད། ཡུལ་རང་གི་ངོས་ནས་མེད། ཡུལ་རང་གི་ངོས་ནས་ཡོད་པ་ལས་འདས། རྟེན་འབྲེལ་ཙམ་དུ་བཤགས་པར་བགྱི། མིང་རྐྱང་བཏགས་ཡོད་ཙམ་དུ་བཤགས་པར་བགྱི། ད་ཚད་མཐོ་པོ་སྐད་ཆ་བཤད་ཡིན་ན། སྔགས་ཀྱི་བླ་མེད་དང་སྦྱར་ནས་བཤད་པ་ཡིན་ན། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་རྣམ་རོལ་ཙམ་དུ་བཤགས་པར་བགྱི། འདི་གོ་བར་ག། རྟེན་འབྲེལ་ཙམ་དུ་བཤགས་པར་བགྱི། ཨོཾ་བཛྲ་ས་ཏྭ་སོགས་ཡིག་བརྒྱ་བརྗོད། ད་འདི་ཨ་ནི་སྤེན་ཚེ་གི་རྟགས་སྐྱོན་ཨ། འདི་བར་དུ་འགྲིག་པ་བྱེད། ད་འདི་བར་དུ་ཚོགས་བར་པ་ཕུལ་ཚར་རེད། ད་ཚོགས་བར་པ་ཕུལ་བ་དང་མཉམ་དུ་དམིགས་བསལ་གྱི་མར་མེ་དང་སྒྲོན་མེ་ག་རེ་ཟེར་གྱི་ཡིན་ནའི་མཆོད་མེ་དེ་འདྲས་ཕུལ་ནས། ད་ལྟ་ཡིན་ན་ཡང་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་ན་འདྲ། རིག་པ་ཀུན་ཏུ་བཟང་པོ་མངོན་དུ་གྱུར་ཡག་དང་། ལྷག་པར་དུ་གྲོངས་ཁ་ལ་མོ་དེ་ལ་གཉུག་མའི་འོད་གསལ་ངང་ལ་གྲོངས་ཐུབ་པ། དེ་མེད་ན་ཡང་བར་དོའི་སྐབས་ལ་བར་དོའི་འཁྲུལ་སྣང་ཐམས་ཅད་ཞི་ནས་སྔར་བླ་མའི་རང་ལ་སེམས་ངོ་སྤྲོད་པའི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་འམ། ཨ་ནི་ཅིག་གི་གང་ལྟར་ཀ་དག་ཨ་ནི་ཀ་དག་རིག་སྟོང་དབྱེར་མེད་ཀྱི་ཨ་ནི་འོད་གསལ་ཅིག་དྲན་ཐུབ་ཡག་གི་ཆེད་དུ་ཨ་ནི་སྨོན་ལམ་རྒྱག་ཡག་ཅིག་གསུངས་པ་རེད། ད་འདི་འདི་རེད། རྗེས་སུ་མཆེད་ལྕམ་རྣམས་ཀྱིས་མར་མེ་ཐོགས། མཆེད་ལྕམ་རྣམས་ལ་དུ་བ་མཆེད་ལྕམ་ཟེར་གི་དེ་ང་ཚོ་ནམ་རྒྱུན་འཇིག་རྟེན་གྱི་ནང་ལ་ཕ་མ་སྤུན་མཆེད་འདྲ་པོ་དེ་ཚོ་ལ་སྤུན་ཀྱག་ཆེ་ཆུང་ལ་མཆེད་ལྕམ། ཨ་ནི་འདི་ནང་ལ་ད་བུ་བུ་མོ་གཉིས་ཀ་ཡོད་རེད་བ། དེ་བཤད་པ་ནང་བཞིན་ང་ཚོ་ཆོས་ཕྱོགས་དང་ལྷག་པར་དུ་གསང་སྔགས་ཆོས་ཕྱོགས་སྐབས་ལ་ཆོས་གྲོགས་ལབ་ཀྱི་རེད། གསང་སྔགས་ཀྱི་སྐབས་ལ་རྡོ་རྗེ་སྤུན་གྲོགས་ལབ་ཀྱི་རེད། ད་རྡོ་རྗེ་སྤུན་གྲོགས་ནང་ལ་བུ་དང་བུ་མོ་མང་པོ་ཡོད་རེད་བ། བླ་མ་གཅིག་གི་རྩ་ནས་དབང་ཞུ་དུས་རྣལ་འབྱོར་ཕོ་མོ་མང་པོ་ཡོད་རེད་བ། དེ་ཚོ་གི་བླ་མ་གཅིག་གི་སྐུ་མདུན་ནས་དཀྱིལ་འཁོར་གཅིག་གི་ནང་ལ་དབང་ཞུ་དུས་ཀྱི་རྣལ་འབྱོར་ཕོ་དང་ཕོ་མོ་འདི་ཚོ་ལ་མཆེད་ལྕམ་ཟེར་ལབ་དགོས་པ་རེད། དེ་འདྲ་ཡིན་ཙང་རྗེས་སུ་མཆེད་ལྕམ་རྣམས་ཀྱིས་ཞེས་པ་དེ་བླ་མ་གཅིག་གི་སློབ་མ་རྡོ་རྗེ་སྤུན་གྲོགས་ཕོ་མོ་རྣམས་ཀྱིས་ལབ་པ་རེད། རྡོ་རྗེ་སྤུན་གྲོགས་ཕོ་མོ་རྣམས་ཀྱིས་ལག་པ་ལ་མར་མེ་འཁྱེར་ནས་མར་མེ་ཐོགས། སྨོན་ལམ་འདི་མགྲིན་གཅིག་ཏུ་བཏབ་བོ། བཏབ་པའོ། ད་སྨོན་ལམ་འདི་རེད། ཨོཾ་ཨཱཿཧཱུྃ། བདེ་ཆེན་བདེ་བའི་དཀྱིལ་འཁོར་དམ་པ་འདི། བདག་སོགས་སྔོན་སྨོན་བཟང་པོའི་ལས་འབྲེལ་བའི། རྡོ་རྗེ་མཆེད་ལྕམ། ད་ངས་སྔ་མ་གཅིག་ཞུས་ཚར་ཡིན། ཡང་བསྐྱར་ད་རིང་གཅིག་ཞུས་ན། ང་ཚོ་ད་ལྟ་འདུག་བླ་མ་སྤྱན་རས་གཟིགས་ཀྱིས་གཙོ་བྱས་པའི་བླ་མ་རྩ་ཆེན་པོ་འདི་ཚོའི་མདུན་ལ་སྔགས་ཀྱི་ཆོས་ཞུས་དབང་ཞུས་ནས་རྡོ་རྗེ་སྤུན་གྲོགས་ཆགས་ཡས་འདུག་བ། འདི་རྒྱུ་མེད་རྐྱེན་མེད་ལ་བརྟེན་ནས་བྱུང་མ་རེད་ད། སྐྱེ་བ་མང་པོའི་ནང་ནས་ཆོས་ཀྱི་འབྲེལ་བ་ཆགས་ཆགས་ཆགས་སྨོན་ལམ་རྒྱབ་རྒྱབ་རྒྱབ་ནས་དེ་འདྲས་ཆགས་པ་རེད། དཔེར་ན་ད་རིང་འདིར་ཕེབས་མཁན་ཁྱེད་རང་ཚོ་བླ་མ་གཅིག་གི་རྩ་ནས་སྔགས་ཀྱི་ཆོས་འདི་འདྲས་ཅིག་ཞུ་ཡས་དེ་སྐྱེ་བ་སྔ་མ་གི་ལས་ཀྱི་འབྲེལ་བ་གཅིག་གི་ཐོག་ནས་བྱུང་རེད་མ་གཏོགས་ད་ག་པར་ཡོང་བ་དེ་ཡིན་ཙང་དེ་བདག་སོགས་སྔོན་སྨོན་བཟང་པོའི་ལས་འབྲེལ་བས་ཟེར་བ་དེ། རྡོ་རྗེ་མཆེད་ལྕམ་ཟེར་ན་ང་ཚོ་སྔགས་ཀྱི་རྡོ་རྗེ་སྤུན་གྲོགས་ཡིན་ཙང་སྤུན་ཀྱག་ཡིན་ཙང་རྡོ་རྗེ་མཆེད་ལྕམ། འདིར་ཚོགས་ཐམས་ཅད་ཀྱིས། དངོས་འབྱོར་མཆོད་སྤྲིན་བཟང་པོ་ལེགས་བཤམས་ཤིང་ཟེར། ད་ཅིག་གི་དངོས་སུ་ཕུལ་བའི་མཆོད་པ་མཆོད་སྤྲིན་དེ་ཚོ་བཟང་པོ་ལེགས་བཤམས་ཤིང་། ལྷག་བསམ་མོས་བློས་རྒྱ་ཆེར་སྤེལ་བྱས་ནས། བསོད་ནམས་ཡེ་ཤེས་ཚོགས་ཆེན་རབ་བསགས་ཏེ། སྨོན་ལམ་འདི་མཐུས། ད་ད་རེས་སྨོན་ལམ་ཅིག་རྒྱག་དགོས། སྨོན་ལམ་འདི་ག་ས་འདི་མར་མེ་ཁྱེར་ནས་སྨོན་ལམ་རྒྱག་པ་འདི་གི་མཐུ་ལ་བརྟེན་ནས། མ་འོངས་ཕྱི་མའི་དུས། ད་ད་ལྟ་དང་ལྷག་པར་དུ་མ་འོངས་པ་སྐྱེ་བ་ཕྱི་མའི་ག་ས་ཤི་བའི་རྗེས་ནས་བར་དོ་ལ་སྐྱེ་བའི་དུས་སུ། བར་དོའི་འཁྲུལ་སྣང་བསམ་འདས་མཐོང་བའི་ཚེ། སྐབས་དེ་དུས་ཙམ་པ་དང་པོ་བར་དོ་ལ་སྐྱེ་ཡོང་དུས། བར་དོའི་གི་འཁྲུལ་སྣང་དངངས་སྐྲག་ཞེད་སྣང་ཚ་པོ་ཞེ་པོ་དེ་འདྲའི་ཡོང་གི་རེད། དེ་ཚོ་དྲན་ཏེ་བསམ་ཡུལ་ལས་འདས་པ་ཡིན་ཙང་བར་དོའི་འཁྲུལ་སྣང་བསམ་འདས་མཐོང་བའི་ཚེ་དེ་བྱས། ཡིན་ན་ཡང་དེ་འདྲའི་གི་འཁྲུལ་སྣང་ཡོང་གི་ཡོང་གི་ལ། ད་རིང་སྒྲོན་མེ་ཕུལ་བའི་བསོད་ནམས་ལ་བརྟེན་ནས། དེ་ནི་སངས་རྒྱས་བླ་མ་འོད་དཔག་མེད་ཀྱིས་མཚོན་པའི་འདི་ཚོ་གི་བཀའ་དྲིན་ལ་བརྟེན་ནས། ལྷང་སྟེ་གང་སྟེ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ། རིག་པ་ཀུན་ཏུ་བཟང་པོ་དེ་འདྲའི་གི་རྟོགས་ཉམས་ལེན། འོ་ད། རིག་སྟོང་དབྱེར་མེད་ཀྱི་ཆོས་སྐུའི་ཡེ་ཤེས་དྲན་ཐུབ་ནས། དབྱིངས་རིག་འོད་གསལ་ཟེར་དེ་བྱས། ད་འོད་གསལ་དེ་ལ་མ་བུ་ངོ་འཕྲོད་ཟེར་གྱི་ཡོད་རེད། འོད་གསལ་མ་དེ་ག་རེ་རེད་ལབ་ན། གདོད་མའི་སངས་རྒྱས་ལབ་ཡས་དེ་བྱས། སྐྱེ་བ་ཐོག་མ་མེད་པ་ནས་ཡོད་བསྡད་པའི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་བྱས། དེ་བླ་མའི་མན་ངག་ལ་བརྟེན་ནས་འོད་གསལ་དེ་མངོན་དུ་གྱུར་ནས་ཡུལ་ཅན་འོད་གསལ་མངོན་དུ་གྱུར། དེ་མ་བྱས་འོད་གསལ་མ། བུ་ཟེར་ཡ་དེ་དེའི་སྐབས་ལ་ཡུལ་གྱི་འོད་གསལ་སྟོང་པ་ཉིད་དྲན་ནས། དེ་འདྲའི་གི་སྟོང་པ་ཉིད། ཡུལ་ཅན་འོད་གསལ་ཨ་མ་དེ། ཡུལ་གྱི་འོད་གསལ་སྟོང་ཉིད་དྲན་པའི་སྟོང་ཉིད་དྲན་པའམ་སྟོང་ཉིད་རྟོགས་པའི་བློ་ཡི་ངོར་སོང་ཡོང་དུས། ཡུལ་དང་ཡུལ་ཅན་གཉིས་གཅིག་ཆགས་འགྲོ་གི་ཡོད་རེད། དེའི་སྐབས་ལ་ཨ་མ་དང་བུ་འཕྲད་པ་ནང་བཞིན་ཆགས་ཀྱི་ཡོད་ཙང་འོད་གསལ་མ་བུ་འཕྲད་པ། འོད་གསལ་མ་དེ་གདོད་མའི་སངས་རྒྱས་དེ་མངོན་དུ་གྱུར། འོད་གསལ་བུ་དེ་བླ་མའི་གིས་གསུངས་བཞག་པའི་སྟོང་ཉིད་དེ་དྲན་ནས་རྟོགས་ནས་དེ་རྟོགས་པའི་ཤེས་རབ། སྟོང་ཉིད་རྟོགས་པའི་ཤེས་རབ་དེ་འོད་གསལ་བུ། དེ་ཕྱིས་སུ་ཡོང་གི་ཡོད་རེད་བ། དེ་འདྲའི་གཉིས་མཉམ་དུ་ཚུར་ཚོགས་ཡོང་དུས། འོད་གསལ་མ་དང་བུ་འཕྲོད་པ། འོ་དེ་རེད་ད། འགྲིག་སོང་ཨ། འོད་གསལ་མ་བུ་ངོ་འཕྲོད་ནས། དངངས་སྐྲག་འཇིགས་པ་བྲལ་བའི་འོད་ལམ་ལ། དེ་ནི། བར་དོའི་འཁྲུལ་སྣང་ཞི་ནས་དངངས་སྐྲག་མེད་པ་ཞེད་སྣང་མེད་པ། དངངས་སྐྲག་འཇིགས་པ་བྲལ་བྱས། འོད་ལམ་ལ་ཟེར་དུས་ད་གིན་འོད་གསལ་གྱི་ལམ་དེ་ལ་མཉམ་པར་བཞག་ཐུབ་ཡོང་དུས། བཅོམ་ལྡན་འོད་དཔག་མེད་ཀྱིས་མདུན་ནས་བསུས་ཟེར་འདུག་པ་ད། དེ་ནས་བློ་དེ་དཔེ་དག་པ་ཆགས་ཡོང་དུས་འོད་དཔག་མེད་ཕེབས་པ་དེ་མཇལ་དགོས་རེད་བ། དེ་ཡིན་དུས་འོད་དཔག་མེད་ཀྱིས་སོ་སོ་བསུ་བ་གནང་དགོས། མདུན་ནས་བསུས། བྱང་སེམས་འཁོར་ཚོགས་རྒྱ་མཚོས་རྒྱབ་ནས་བསྐྱོར། འཇིགས་རུང་འཁོར་བའི་གཡང་ས་ལས་གྲོལ་ནས། བདེ་ཆེན་པདྨ་བཀོད་པའི་ཞིང་ཁམས་སུ། དེ་བདེ་བ་ཅན་གྱི་ཞིང་ཁམས་སུ། པདྨའི་སྙིང་པོར་འཁྲུངས་ཤིང་སངས་རྒྱས་མཇལ་ཟེར་དུས་འོད་དཔག་མེད་མཇལ། དམ་པའི་ཆོས་ཐོབ་ས་ལམ་མཐར་ཕྱིན་ནས། རྫོགས་སངས་རྒྱས་ཐོབ་མཁའ་མཉམ་སེམས་ཅན་ཀུན། རིང་མིན་བདེ་ནས་བདེ་བར་འགོད་ནུས་པའི། དེད་དཔོན་ཆེན་པོར་བདག་ཉིད་འགྱུར་བར་ཤོག། ཤེས་རབ་ཡེ་ཤེས་གསལ་བའི་སྒྲོན་མེ་འདི། ལས་ཉོན་སྒྲིབ་གཉིས་མུན་པ་རབ་བསལ་ཟེར་ཏེ། གའུ་ས་ལ་སལ་མ་རེད། བའུ་ས་ལ་བསལ། སྒྲིབ་པ་གཉིས་མེད་པ་བཟོས་པ། སྒྲིབ་པ་གཉིས་རྩ་བ་ནས་སྤངས་པ། རབ་གསལ་ཞིང་། ཡང་དག་ལམ་གྱི་སྣང་བ་ཆེར་རྒྱས་ནས། གཏན་བདེ་རྒྱལ་སར་འགོད་པའི་སྒྲོན་མེར་ཤོག། ཅེས་སྨོན་ལམ་བཏབ་ནས་མར་མེ་རྣམས་མཆོད་ཡུལ་གྱི་མདུན་དུ་འབུལ་བར་བགྱི་བྱའོ། དེ་དཔེ་ཚིག་དང་རྒྱབ། ད་ཁྱེད་རང་ཚོ་གཞུག་མ་ཚོགས་ཕུལ་དུས་མར་མེ་གཅིག་གྲ་སྒྲིག་བྱེད་ཨ། སོ་སོ་མི་གཅིག་ཡིན་ན་མར་མེ་གཅིག་གྲ་སྒྲིག་བྱེད། སོ་སོ་མི་མང་པོ་འཛོམས་ཡོད་ན་དེ་ལ་དཔག་པའི་གྲ་སྒྲིག་བྱེད། ཨ་ནི་སྨོན་ལམ་ཡག་པོ་རྒྱབ། ད་འདི་འགྲིག་སོང་། ད་དེ་ནས་ལས་ཀྱི་རྡོ་རྗེ་ཟེར་སྒང་ལ་ས་གཅིག་བྲིས། དེ་ནས་མར་ཚོགས་གསུམ་པ། ཚོགས་ཐ་མ་ཕུལ་བ་ཟེར་དེ་རེད་ད། ཚོགས་ཐ་མ་འབུལ་ཡ་དེ་བླ་མ་རང་ལ་ཕུལ་དགོས་རེད་ད། རྩ་བའི་བླ་མ་རང་ལ། ཆོས་ཁྲིད་དངོས་ཐོབ་ཀྱི་རྩ་བའི་བླ་མ་རང་ལ་ཕུལ་དགོས་རེད། ད་དངོས་གནས་དྲང་གནས་དྲང་གནས་ངག་ནས་སྐད་ཆ་བཤད་ན་རྩ་བའི་བླ་མ་དེ་ཞེ་པོ་རེད་ཤག། ད་འདི་ཚོ་སྐོར་ངས་གཞུག་མ་ཞུས་ཆོག། ད་རྩ་བའི་བླ་མ་ཟེར་ན་དངོས་གནས་ཞེ་པོ་རེད་ཤག། ད་རྩ་བའི་བླ་མ་ལ་ད་དམིགས་བསལ་གྱི་དེ་ནས་ཚོགས་ཕུལ་དགོས་རེད། འོ་ད་འདུག་སེ་བྱས། ད་གཞི་ནས་ལས་ཀྱི་རྡོ་རྗེ་ཡིས་ཐབས་ཤེས་ཀྱི་རྫས་ལག་ཏུ་ཐོགས་ཏེ་ཟེར་དུས། ཚོགས་དེ་འདྲའི་ཕུལ་བའི་སྐབས་སྔགས་ཀྱི་ཉམས་ལེན་དེ་འདྲའི་སྒྲུབ་ཐབས་དེ་འདྲའི་ཉམས་ལེན་བྱེད་པའི་སྐབས་ལ་ལས་ཀྱི་རྡོ་རྗེ་ཟེར་མཁན་ཅིག་དགོས་པ་རེད། ལས་ཀྱི་རྡོ་རྗེ་ཟེར་ཡ་དེ་ལ་མིང་གོ་བདེ་པོ་བཤད་ན་མཆོད་གཡོག་ཟེར་བ་རེད། མཆོད་གཡོག་གི་ལས་ཀ་བྱེད་མཁན། ཡིན་ན་ཡང་སྔགས་ཀྱི་སྐབས་ལ་ཁོ་ལ་ཡང་ཆེ་བསྟོད་བྱས་ནས་ལས་ཀྱི་རྡོ་རྗེ་ལས་ཟེར་ཡ་དེ། དེ་འདྲའི་གི་ཨ་ནི་མཆོད་གཡོག་གི་ལས་ཀ་བྱེད་ཡ་དེ་ལ་ལས་བྱེད། ད་ཁོ་སྔགས་དང་འབྲེལ་ཡོང་དུས་ལས་ཀྱི་རྡོ་རྗེ་ལབ་རེད་བ། འོ་ད་ལས་ཀྱི་རྡོ་རྗེ་ཨ་ནི་གཅིག་གྲ་སྒྲིག་བྱས་ནས་ཨ་ནི་ཁོང་ཡང་བཞེངས་ནས། དེ་ནས་ཕྱག་གསུམ་ཕུལ། དེའི་གཞུག་གུ་ལ་ཐབས་ཤེས་ཀྱི་རྫས་ལག་ཏུ་ཐོགས། ཐབས་བདེ་བ་ཆེན་པོ་མཚོན་པར་བྱེད་པའི་བདུད་རྩི་དང་། ཨ་ནི་ག་ས་དེ་གཏོར་མ་དང་བདུད་རྩི་དང་། ཨ་ནི་དེ་ཤ། དེ་ཚོའི་དེ་ལ་ཐབས་ཤེས་ཀྱི་རྫས་ཟེར་གོ། སྤྱིར་བཏང་ནས་ད་གཏོར་མ་དེ་གཏོར་མ་ཚོགས་ཀྱི་གཏོར་མ་དེ་ད་ཡིན་པ་རེད་བ། ཚོགས་གཏོར་དེ་ད་ཡིན་པ་བྱས། ད་དེའི་སྒང་ལ་གཙོ་བོ་དེ་ཐབས་དང་ཤེས་རབ་ལབ་ཡ་དེ་བདུད་རྩི་དང་ཨ་ནི་ཤ་གཉིས་དེ། ཤ་གཉིས་ལ་ཡ་ཟེར་གྱི་ཡོད། དེ་འདྲའི་དེ་ཨ་ནི་བཀྱག་ནས་ཐབས་ཤེས་ཀྱི་རྫས་ལག་ཏུ་ཐོགས་ཏེ། བླ་མའི་མདུན་ལ་ཕྱིན་འདུག་ཟེར་བཀྱག་ད་འདི་ནས་ཚོགས་ཕུལ་ཡོང་དུས་ཙམ་པ་ཨ་ནི་ལས་ཀྱི་རྡོ་རྗེ་གིས་ཚོགས་བཀྱག་པ་དང་མཉམ་དུ་འདི་སྐྱོར་དགོས་པ་རེད། ཀྱེ་ཀྱེ་གཟིགས་ཤིག་མཛེས་ལྡན་དམ་པའི་ཆོས། འདི་ལ་ཐེ་ཚོམ་བྱ་མི་རུང་། བྲམ་ཟེ་ཁྱི་དང་གདོལ་པ་ཕག་རང་བཞིན་གཅིག་ཏུ་དགོངས་ཏེ་རོལ། ད་འདི་ལ་ཚོགས་གསུམ་པ་འདི་གི་མིང་ལ་བླ་ཚོགས་ཟེར་བ། བླ་ཚོགས། དེ་ཙང་ད་བླ་ཚོགས་དེ་ཕུལ་ཡོང་དུས་བླ་ཚོགས་ནང་ལ་རྫས་འདྲ་མི་འདྲ་ཡོང་ཆོག་གི་རེད་བ། སྐབས་རེ་སྐབས་རེ་བླ་མ་ཁོ་རང་ཐུགས་མ་མཉེས་པ་དེ་འདྲ་གི་རྫས་དེ་འདྲ་ཡོང་ཆོག་གི་རེད་བ། ད་ཤིང་ཏོག་འདྲ་པོ་དེ་འདྲ་དང་རྫས་ཡོང་ཆོག་རེད་བ། བྱས་ཙང་ད་ཀུན་རྫོབ་བདེན་པའི་དབང་དུ་བཏང་ཡིན་ན་སྣ་ཚོགས་པ་ཅིག་ཡོད་རེད་བ། ཡིན་ན་ཡང་བླ་མའི་ངོས་ནས་དོན་དམ་ཆོས་སྐུའི་གི་ཉམས་བཞེས་གནང་བའི་ཐོག་ནས། ཚོགས་ཀྱི་རྫས་འདི་ནང་ལ་ཀུན་རྫོབ་བདེན་པའི་དབང་དུ་བཏང་ནས་བཟང་ངན་འདྲ་མི་འདྲ་ཡོད་ན་ཡང་ཁྱེད་རང་གིས་ཐམས་ཅད་ཆོས་སྐུའི་དབྱིངས་ཀྱི་དགོངས་པ་བཞེས་པའི་ཐོག་ནས་ཨ་ནི་ལོངས་སུ་སྤྱོད་རོགས་གནང་ཟེར་ཞུས་རེད་ད། གཟིགས་ཤིག་མཛེས་ལྡན་དམ་པའི་ཆོས། འདི་ལ་ཐེ་ཚོམ་མ་གནང་རོགས་གནང་། འདི་ལ་ཐེ་ཚོམ་བྱ་མི་རུང་། ཁྱེད་རང་གིས་ཆོས་སྐུའི་དབྱིངས་ནས་གཟིགས་ན། བྲམ་ཟེ་ཟེར་མཁན་གྱི་གཙང་མ་དེ་དང་ཁྱི་ཟེར་མཁན་དང་གདོལ་པ་ཟེར་མཁན་དང་ཕག་པ་ཟེར་མཁན་གྱི་བཙོག་པ་གཉིས་དེ། སྟོང་པ་ཉིད་ཀྱི་ངང་ལ་དོན་དམ་བདེན་པའི་དབང་བཏང་ན་གཅིག་པ་རེད་བ། འོ་འདི་འདྲའི་དགོངས་པ་བཞེས་རོགས་བྱས། བྲམ་ཟེ་ཁྱི་དང་གདོལ་པ་ཕག་རང་བཞིན་གཅིག་ཟེར་དུས་རང་བཞིན་སྟོང་པ་ཉིད་ཀྱི་ངང་དུ་གཅིག་དོན་དམ་ཆོས་སྐུའི་དབྱིངས་སུ་གཅིག་དེ་འདྲའི་གི་དགོངས་ཏེ་རོལ་ལོངས་སུ་སྤྱོད་རོགས་བྱེད་ཟེར་ད་ཡར་ཕུལ་རེད། ད་འདི་ཁ་ཐུག་དེ་ལ་ཨ་ནི་བླ་མས་དབུ་སྐུལ་མཛད་ནས་ཨ་ནི་མཆེད་ལྕམ་རྣམས་མཉམ་དུ་འདོན་ན་འགྲིག་གི་རེད། དབུ་སྐུལ་འདི་བླ་མས་གནང་། ད་འདི་སྐྱོར་དགོས་རེད། མཆེད་ལྕམ་རྣམས་ཀྱིས་མགྲིན་གཅིག་ཏུ། རྡོ་རྗེ་སློབ་དཔོན་དང་མཆེད་ལྕམ་རྣམས་ཀྱིས་མགྲིན་གཅིག་ཏུ། བདེ་བར་གཤེགས་པ་ཆོས་ཀྱི་སྐུ། འདོད་ཆགས་དྲི་མ་དང་བྲལ་བ། གཟུང་དང་འཛིན་པ་ཀུན་སྤངས་པའི། དེ་བཞིན་ཉིད་ལ་བདག་ཕྱག་འཚལ་ཟེར་ནས། ཁྱེད་རང་གིས་དོན་དམ་བདེན་པའི་དབང་དུ་བཏང་ནས་དགོངས་པ་འདུག་བཞེས་ཟེར་དེ་བདེན་པ་རེད། ཆོས་རྣམས་ཀྱི་གནས་ལུགས་མཐར་ཐུག་སེམས་ཀྱི་སྟོང་ཉིད་དེ་བཞིན་ཉིད་ཆོས་དབྱིངས་འདི་ཆགས་ཀྱི་འདུག་ཆོས་དབྱིངས་ཟེར་མཁན་འདི་གཟུང་བ་དང་འཛིན་པ་ཀུན་སྤངས་བསྡད་པ་ཅིག་རེད། གཟུང་བ་དང་འཛིན་པ་ཟེར་མཁན་གྱི་ནང་ལ་འདི་བཟང་འདི་ངན། ཨ་ནི་ཅིག་འདི་འདྲས་ཀྱི་བཟང་ངན་དང་ཨ་ནི་ཡིད་དུ་འོང་མི་འོང་འདི་འདྲས་མང་པོ་ཅིག་ཡོད་རེད། ཡིན་ན་ཡང་དེ་བཞིན་ཉིད་ཀྱི་ཆོས་ཀྱི་དབྱིངས་ལ་མཉམ་པར་བཞག་སོང་ན། དེ་འདྲའི་གི་གཟུང་བ་དང་འཛིན་པ། འཛིན་པ་དང་འབྲེལ་བའི་གི་བཟང་ངན་གང་ཡང་ཡོད་མ་རེད། དེ་ཡིན་ཙང་དངོས་གནས་དེ་བཞིན་ཉིད་ཀྱི་ཆོས་དབྱིངས་དེ་ལ་གཟིགས་པའི་ཐོག་ནས། དེ་ལ་ཡང་གུས་ཞབས་ཀྱི་ཐོག་ནས། ཨ་ནི་ཁྱེད་རང་གིས་ཕུལ་བ་དེ་ལོངས་སུ་སྤྱོད་ཀྱི་ཡིན་གསུངས་པ་དང་། དགོངས་ཏེ། དེ་བཞིན་ཉིད་ལ་བདག་ཕྱག་འཚལ། ཨ་ནི་ཚོགས་ལ་རོལ་ལབ་འདུག་བ། ཡི་གེ་ཆུང་ཆུང་། ད་ཡིན་གཅིག་མིན་གཅིག་ཚོགས་ཟེར་མཁན་དེ་ལེན་ནས་ཟ་བར་གདའ། ཡ་གི་སྒང་ལ་ཚོགས་བྱིན་རླབས་བརྒྱབ། དངོས་གནས་དམིགས་པ་ཡག་པོ་བསྐྱངས་ན་ཚོགས་འདི་ཚོ་དཔེ་རྩ་ཆེན་པོ་ཆགས་ཡོད་རེད། དེ་ཡིན་ཙང་ཚོགས་སོ་སོ་ལ་གང་སུ་སྤྲད་པ་འདི་ལེན་ཟ་བྱེད་དགོས་ཀྱི་ཡོད་རེད། དེ་ཡིན་ཙང་ཚོགས་ལ་རོལ། ཡ་འདི་བར་དུ་པེན་སིལ་བཏང་བརྒྱབ། ད་འདི་གཞུག་གུ་དེ་ལ་ལྷག་མ་བྲན་ལ་ལབ་རེད། ད་ང་ཚོ་རྣལ་འབྱོར་ཕོ་མོ་ཚོ་གིས་ཚོགས་ཟ། ད་ཚོགས་ལྷག་མ་ཏེས་ཏེས་ཏེས་ཡུལ་ལྷ་གཞི་བདག་ལ་སྦྱིན་པ་བཏང་ཡག་གི་ཆེད་དུ་ཡར་བསྡུ་དགོས་རེད། ཡར་བསྡུ་དུས་ཙམ་པ་ལས་ཀྱི་རྡོ་རྗེ་གིས་མ་གི་གཤམ་ནས་ཡར་བསྡུ་ཡར་བསྡུས། ཨ་ནི་སྒང་སྒང་དེ་ལ་སླེབས། སྒང་དེ་བསྡུས་ཚར་བ་དང་། དེ་ཚོགས་ཀྱི་ལྷག་མ་དེ་ནས་ཏེས་བླུགས། དེ་ཚང་མ་ཚར་ན་ཨ་ནི་གཞི་ནས་བླ་མ་རྩ་ལ་ཕྱིན། ཨ་ནི་བླ་མ་གིས་ཚོགས་ལྷག་མ་ཏོག་ཙམ་བླུགས། ཨ་ནི་དེ་བདུད་རྩི་ཡོད་ན་བདུད་རྩི་ཏོག་ཙམ་བླུགས། དེ་བྱེད་དགོས་པ་རེད། འོ་ད་དེ་འདྲ་ཡིན་དུས་ད་དེ་འདྲའི་གི་ཚོགས་ལྷག་དེ་མར་ཁྱེར་ནས་ས་ལ་མ་བཞག་ང་ཚོ་མང་པོ་ཅིག་ཧ་མ་གོ་ནས་ས་ལ་བཞག་གི་འདུག་ཁ་སང་ཞུས་ཡིན་པ། བྱས་ཙང་ཀ་ས་ལ་བཞག་བྱས་པ་ཡིན་ན་སྤྲད་ས་དེ་ཡུལ་ལྷ་གཞི་བདག་དེ་ཚོ་ཡིན་ན་ཁོ་ཚོ་བློ་ཕམ་གི་རེད། མཐོང་ཆུང་བྱེད་ཀྱི་འདུག་དྲན་གི་རེད། བྱས་ཙང་མ་གི་འོག་ལ་སྟེགས་བུ་འདྲ་པོ་ཅིག་ཅོག་ཙེ་ཅིག་བཞག་དེ་སྒང་ལ་བཞག་ཉིན་གུང་ཡིན་པ་ཡིན་ན་སྤོས་སྤར་དགོས་མ་རེད། དགོང་དག་ཡིན་ན་ལམ་མཐོང་ཡག་གི་ཆེད་དུ་སྤོས་ཅིག་སྤར། དེ་ནས་ཚོགས་ལྷག་འདི་སྐྱོར་བའི་ཁ་ཐུག་སླེབས་ཡོང་དུས་ལམ་སང་ལས་ཀྱི་རྡོ་རྗེ་གི་འོག་དེ་ནས་ཚོགས་ལྷག་དེ་ཡར་བཀྱག་ཨ་ནི་འདི་སྐྱོར། ལྷག་ལ་དབང་བ་དྲེགས་པའི་ཚོགས། ལྷག་གཏོར་འདི་ལོངས་ཕྲིན་ལས་མཛོད། མི་མཐུན་གནོད་པའི་ཚོགས་ཀུན་ཟློག་བཅོལ་བའི་ཕྲིན་ལས་འགྲུབ་པར་མཛོད། ཟེར་དུས་ཨ་ནི་ཌ་མ་རུ་དང་དྲིལ་བུ་དེ་ཚོ་ཚང་མ་ཕར་སྤྲོད། ཨ་ད་འདི་དུས་ཙམ་པ་ཨ་ནི་ཚོགས་ལྷག་དེ་ཕར་ཁྱེར་ནས་ཨ་ནི་ཕུལ་དགོས་པ་རེད། དེ་ཡིན་པ་ཡིན་ཙང་། ཚོགས་ལྷག་བླུགས་ས་ཀྱི་སྣོད་དེ་ཡང་ཡག་པོ་ཅིག་བྱས། དེ་ནང་ལ་ཚོགས་ལྷག་དེ་ཚོ་དེ་བླ་མ་དང་རྣལ་འབྱོར་ཕོ་མོ་ཚོ་གི་ཡིན་ན་ཡང་། དེ་ཚོ་ལ་ཡང་ག་རེ་ཟེར་དེ་ཡུལ་ལྷ་གཞི་བདག་དེ་ཚོ་ལ་ཡང་བཀའ་དྲིན་ཆེ་ཞུ་བྱས། ཨ་ནི་དེའི་སྒང་ལ་ཡང་གྲོགས་དང་འཕྲིན་ལས་མུ་མཐུད་ནས་གནང་རོགས་གནང་ཞུ་གི་རེད། ང་ཡིན་ན་དེ་ཚོགས་ལྷག་ཕུལ་དུས་ཨོ་ཙི་བསམ་བློ་བཏང་གི་ཡོད། ག་རེ་ཟེར་ན་ང་རང་ཧ་གོ་འདུག་ཅིག་ང་རང་ག་པར་འགྲོ་བ་ཡིན་ན་ཡང་སྐབས་དེ་དུས་ཙམ་པ་ཅིག་གི་རྩ་གསུམ་དང་ཨ་ནི་ཡུལ་ལྷ་གཞི་བདག་དེ་ཚོ་གིས་ཏོག་ཙམ་ཏོག་ཙམ་གྲོགས་བྱེད་ཀྱི་ཡོད་པ་འདྲ་པོ་ཅིག་ཚོར་གྱི་འདུག་བ། བྱས་ཙང་དཔེ་བཀའ་དྲིན་དྲན་གྱི་ཡོད། ཁྱེད་རང་ཚོ་ད་ལྟ་བར་དུ་བཀའ་དྲིན་ཆེ་སོང་། ང་དེ་ཅི་ཅི་ཅི་བྱས་པ་ལ་ལམ་འགྲོ་ཡག་པོ་བྱུང་སོང་། ཐུགས་རྗེ་ཆེ། ད་མ་འོངས་པ་ལ་ཡང་མུ་མཐུད་ནས་རོགས་པ་གནང་ཤོག་ཨ་ལབ་ནས་ཚོགས་ལྷག་སྤྲད་ཀྱི་ཡོད་བ། འོ་ད་དེ་རེད། འོ་ད་འདུག་སེ་བྱས་ནས། བཅས། ལྷག་གཏོར་བསྐྱལ་ཟེར་འདི་བར་དུ་ཚར་སོང་། ད་དེ་ནས་ཚོགས་ལྷག་འདི་ཕུལ་ཚར་བའི་གཞུག་གུ་དེ་ལ་ཆད་མདོའི་གཏོར་མ་འབུལ་བ་ཟེར་ནས་ཆད་མདོ་ཟེར་ཡ་གི་གཏོར་མ་བྱོན། དེ་གཏོར་མ་དམར་པོ་བྱས། ཆོས་སྐྱོང་མཐོ་བ་ཚོ་ལ་ཕུལ་ཡ་རེད། རེད་སོང་ཨ། འཇིག་རྟེན་པའི་ཆོས་སྐྱོང་དེ་འདྲ་མ་ཡིན་པ། འཇིག་རྟེན་ལས་འདས་པའི་ཆོས་སྐྱོང་མཐོ་བ་དེ་ཚོ་ལ་ཕུལ་ཡ། འོ་དེ་གཏོར་མ་དམར་མོ་དེ་བཟོ་ཐུབ་ན་བཟོ། བཟོ་མ་ཐུབ་ན་ཤིང་ཏོག་ཅིག་བྱས། དཔེར་ན་འདི་ཡིན་པ་ཆ་བཞག་དེ་ཀུ་ཤུ་དམར་མོ་ཅིག་བཞག་འདུག་བ། ད་དེ་གཏོར་མ་དམར་མོ་ཡིན་པ་ཆ་བཞག་འོ་འདི་ཡང་ལས་ཀྱི་རྡོ་རྗེ་གིས་ཡར་བཀྱག་ཨ་ནི་འདི་ཕུལ་དགོས་རེད། ད་འདི་ཕུལ་དུས། ཧོ། སྣང་སྲིད་ལྷ་སྲིན་མ་མོ་མཁའ་འགྲོའི་ཚོགས། སྔོན་གྱི་དམ་བཅའ་ཉམས་ལས་མ་འདའ་བར། དམ་རྫས་རྒྱན་གྱི་གཏོར་མ་ཞེས་པའི་གཏོར་མ་དེ་དམར་གཏོར་རེད་ད། དམར་གཏོར་འདི་བཞེས་ལ། རྣལ་འབྱོར་བཅོལ་བའི་ཕྲིན་ལས་འགྲུབ་པར་མཛོད། ཞེས་གཏོར་མ་འདི་ཕྱི་ལོགས་ལ་ཡར་བསྐྱལ། ཕྱི་ལོགས་ལ་ཕར་ཕུལ་ས་དེ་ལ་ས་གཙང་ས་ཅིག་ལ་ཕུལ་ས་དེ་ལ་ཕུལ་ཚར་བ་དང་། གཏོར་མ་གི་སྣོད་དེ་འདུག་བ། དེ་ཡར་འཁྱེར་དགོས་རེད། རེད་སོང་། ཆད་མདོའི་གཏོར་མའི་སྣོད་དེ་ཡར་འཁྱེར་ཡོང་། ཨ་ནི་ཡར་འཁྱེར་ཡོང་ནས་ཆུ་གཙང་མ་ཏོག་ཙམ་འདི་ཤ་ཤ་བཏང་། ད་འདི་གཏོར་མ་གཉིས་པ་འདི། བརྟན་མ་12ལ་བརྟན་མ་12སོགས་འཇིག་རྟེན་པའི་གི་ད་དེ་ཚོ་ལ་ཕུལ་བའི་གཏོར་མ་དེ་དེ་རེད། དེ་གཏོར་མ་དེ་དཀར་པོ་ཡོད་རེད། དཀར་པོ། གཏོར་མ་དེ་ག་འདྲ་ཡོད་ས་དཀར་པོ་ཡོད་རེད། ད་གཏོར་མ་དཀར་པོ་འདི་ལ་ད་གིན་གཏོར་མ་དམར་པོ་གི་སྣོད་དེ་ནང་ལ་ཆུ་ཏོག་ཙམ་ཡོད་པའི་ཆུ་དེ་ཤ་ཤ་བཏང་ནས་ཆུ་ཤར་སྐྱེད་དེ་བསྡད་འདུག་སེ་བླུག་དགོས་རེད། ད་བླུགས་ཚར་བ་དང་འདི་ཡར་ལས་ཀྱི་རྡོ་རྗེ་གིས་ཡང་འདི་ཡར་བཀྱག་ཨ་ནི་འདི་སྐྱོར་དགོས་རེད། བྱོ། བོད་ཁམས་སྐྱོང་བའི་བརྟན་མ་ཆེན་མོ་རྣམས་ལབ་འདུག་བ། བརྟན་མ་12ཀྱིས་མཚོན་པའི་གཙོ་འཁོར་འདི་གིས། བོད་ཁམས་སྐྱོང་བའི་བརྟན་མ་ཆེན་མོ་རྣམས། འདིར་གཤེགས་ཟེར་དེ་ལ་ཕེབས་རོགས་བྱེད། བཀའ་ཡི་གཏོར་མའི་བཤལ་ཆུ་བྱེད། བཀའ་ཡི་གཏོར་མའི་ཟེར་དུས་ད་ཁྱེད་རང་ཚོ་སྔ་མ་གྲོགས་བྱས་སོང་། ད་དུང་མུ་མཐུད་ནས་གྲོགས་བྱེད་ཨ་ཟེར་ནས་ང་ཚོའི་ཕར་བཀའ་འདྲ་ཅིག་བཏང་། འོ་དེ་འདྲས་ཀྱི་བཀའ་བཏང་བ་མཉམ་དུ་གཏོར་མ་ཅིག་སྤྲད་དགོས་པ་ཡིན་ཙང་བཀའ་ཡི་གཏོར་མ་བྱས། གཏོར་མའི་བཤལ་ཆུ་བཞེས་ཟེར། བཤལ་ཆུ་ལབ་ཡ་དེ་ད་གིན་ཆོས་སྐྱོང་ཐོག་ལ་ཕུལ་བཞག་པའི་སྣོད་བཤལ་བའི་ཆུ་དེ་དེ་ནང་ལ་བླུགས་ཡོད་ཙང་དེ་ཁྱེད་རང་བཞེས་རོགས་བྱེད་ཟེར། ད་གཏོར་མའི་བཤལ་ཆུ་བཞེས། བོད་ཁམས་བདེ་ཞིང་ལོ་ལེགས་སྲིད་རྣམས་འཕེལ། ང་ཚོ་འདི་གནའ་སྔ་མོ་བོད་ལ་བརྩམས་པ་ཡིན་ཙང་གཙོ་བོ་བོད་ཁམས་སྐྱོང་ཡ་བྱས། ད་སོ་སོ་ས་གནས་ག་པར་བསྡད་ཡོད་ན་བོད་ཁམས་ལ་སོགས་པའི་རང་སྡོད་ས་ཀྱི་ས་ཆ་ཚང་མ་ལ་གྲོགས་འཕྲིན་ལས་གནང་ཟེར་ཞུ་དགོས་རེད། རེད་བ། བོད་ཁམས་བདེ་ཞིང་ལོ་ལེགས་སྲིད་རྣམས་འཕེལ། ཆོས་འདི་དར་རྒྱས་མཐོང་ཐོས་སྨིན་གྲོལ་མཛོད། འདི་ཚར། ད་འདི་ཕུལ་ཚར་བ་བྱས། ད་ད་གིན་གཏོར་མ་དང་པོ་ཕུལ་བའི་སྣོད་ཅིག་ཡོད་རེད་བ། དེ་མར་ཁ་སྦུབ། གཏོར་མ་གཉིས་པ་ཕུལ་བའི་སྣོད་དེ་ཡང་ཁ་སྦུབ། འདི་སྒང་ལ་འབྲུ་ཏོག་ཙམ་བྱས། ཨ་ནི་རྡོ་རྗེ་དེ་འདུག་བྱས་ནས་ འདུག་བྱས་ནས་དེ་ནས་མནན་པའི་བཟོ་འདྲ་ཅིག་བྱས་ནས་ཨ་ནི་འདི་སྐྱོར་ཡ་རེད། ཀྱེ། གཏོར་བྲོ་སྐྱོར་ཡ་རེད། སྐྱེ་འགག་གཉིས་སུ་མེད་པའི་ཀློང་། ཡེ་ཤེས་ཆེན་པོའི་བྲོ་བརྡུངས་པས། གཉིས་འཛིན་དགྲ་བགེགས་རང་སར་དག། ཆོས་ཀྱི་དབྱིངས་སུ་རྣམ་པར་རྒྱལ། ད་དེ་དུས་སྟོང་ཉིད་གང་ཐུག་ཐུག་ཅིག་གི་ཆོས་དབྱིངས་སྟོང་ཉིད་བསྒོམ། རྣམ་པར་རྒྱལ། ད་འདི་གཞུག་གུ་བཀྲ་ཤིས་སྨོན་ལམ་གྱི་མཐའ་སོ་སོ་གང་ཤེས་པ་བྱེད་ཡ་རེད། འགྲིག་སོང་ཨ། དེ་ཡན་ཆད་ཀྱི་ཚོགས་ཕུལ་སྟངས་འདི་ཚར་སོང་།